ཨོ་གལ་ཆེན་པོ་ཞིག་བཤད་བསྟན་པ་བརྗེད་སོང་། གལ་ཏེ་ད་ལྟ་ཁྱོད་ཚོ་ལྟ་མཁན་ནང་ནས་མི་ཞིག་གིས་ཨོ་དེའི་བརྗོད་བྱ་སྐོར་ལ་འགྲེལ་བཤད་ཞིག་ལ་ཉན་ཉན་སྤྲོ་གི་འདུག་དེ་ནས་ཞིག་བསམ་མཁན་ཡོད་ན་མཆན་ནང་ལ་དེ་མ་འོངས་པ་ག་རེ་སྐོར་ལ་འགྲེལ་བཤད་དང་གོ་བའི་དགའ་བོ་ཡོད་ན། ཉན་ཉན་སྤྲོ་བ་ཡོད་ན་ངས་གང་ཐུབ་ཐུབ་མ་འོངས་པ་འདི་སྐོར་ལ་ཞིག་བཟོ་དགོས། ང་རང་དངོས་གནས་མང་པོ་ཤེས་མི་འདུག་ཡིན་ན་ཡང་ནུབ་ཕྱོགས་ཀྱི་ད་ཅིག་བརྗོད་བྱ་ནུབ་ཕྱོགས་དང་འབྲེལ་བ་ཡོད་རྒྱུ་བརྗོད་བྱ་ཞིག་སྐོར་ལ་ཡིན་ན་རེ་བ་དེ་ཚོ་རེད། འཚམས་འདྲི་ཞུ་ཡོད། རྣམ་པ་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་དངོས་གནས་འགྱིག་གི་སྐོར་ལ་ཞིག་བཤད་དགོས་བསམ་སོང་། འགྱིག་གི་འཇིག་རྟེན་གྱི་ལེའུ་དང་པོ་དེ། དེ་སྐོར་ལ་དེ་ནང་ལ་འགྱིག་གི་སྐོར་ལ་ཞེ་དྲག་མང་པོ་ཞིག་ལབ་ཐུབ་མ་སོང་། མང་ཤོས་ལུད་དང་སྐོར་ལ་ལབ་དེ་ཡིན། ད་འགྱིག་གི་སྐོར་ལ་ལབ་རྒྱུ་དེ་དངོས་གནས་ཨ་ནི་དེ་སྐོར་ལ་ཅིག་ད་འདྲ་མི་འདྲ་ཅིག་ཕལ་ཆེར་ཟླ་བ་མང་པོ་རིང་ལ་ལབ་པ་ཡོད། དེང་སང་ད་འགྱིག་གི་རིག་པ་དེ་ད་དཔེ་བསམ་གྱིས་མི་ཁྱབ་པ་ཟབ་མོ་ཞིག་རེད། ང་ཚོའི་དུག་ལོག་ན་འགྱིག་ལས་གྲུབ་ཡོད་རེད། ད་དུག་ལོག་ཚང་མ་མ་རེད་ན་མང་པོ་ཞེ་ཞིག་ད་འཕྲུལ་ཆས་ནང་ལ་མོ་ཊ་ནང་ལ་སྣོད་དང་ད་ཅིག་ཚན་རིག་དང་འཕྲུལ་ཆས་འདྲ་མི་འདྲ་ད་ཐབ་ཚང་ནང་ལ་ག་འགྲོ་ན་ཡང་འགྱིག་དེ་རིགས་ད་ཅིག་རག་ཡོད་རེད། བེད་སྤྱོད་བཏང་ཡ་འདུག་ཁོ་ད་དཔེ་མི་སྲིད་པའི་བེད་སྤྱོད་ད་བྱ་ཆེན་པོ་ཞིག་རེད་ལབ་དགོས་རེད། བེད་སྤྱོད་ག་ག་ས་བཏང་ཡ་ཞིག་བེད་སྤྱོད་བཏང་ཐུབ་རྒྱུ་ཞིག་རེད། ཡ་ད་བོད་པ་འདི་ཚོ་ལ་དངོས་གནས་འགྱིག་གི་སྐོར་ལ་ཤེས་ཡོན་ག་ལབ་དགོས་རེད། ཕན་ཐོགས་ཡིན་པ་ཞིག་གང་རེད་བསམ་སོང་ཟེར་ན། ཅིག་འགྱིག་གི་སྤུས་ཀ་ཨ་ནི་ལས་ཀ་ཞིག་གི་ཆེད་དུ་ཐོན་གྱི་ཡོད་མིན་ཡག་པོ་ཡིན་མིན་དེ་རྟགས་ཡོད་རེད། ནུབ་ཕྱོགས་ལ་གཅིག་པོ་ཡོད་མ་རེད། རྒྱ་གར་ལ་ཡོད་རེད་བསམ་གྱི་འདུག་ཉུང་ཚང་ཁ་རྟག་པར་མཐོང་གི་མ་རེད། ཡིན་ན་སྤྱིར་བཏང་རྒྱ་ནག་ལ་ཡིན་ན་ད་ཨ་རི་ལ་ཡིན་ན་ཨ་རི་ལ་མཐོང་གི་རེད། ནུབ་ཕྱོགས་ལ་དཔེ་མང་པོ་མཐོང་གི་རེད། རྒྱ་གར་ལ་ཡང་མཐོང་གི་རེད། ཨ་ནི་སྤྱིར་བཏང་རྟགས་འདི་དཔེ་མི་སྲིད་པའི་ཡག་པོ་ཞིག་རེད། དོ་སྣང་ཡག་པོ་མ་བྱས་ན་མཐོང་གི་མ་རེད། དཔེར་ན་རྟགས་དེ་ང་ཚོ་ཚོང་ཁང་ལ་དེ་ནས་ད་གྲང་སྒམ་དང་འཁྱག་སྒམ་དང་ད་ཐབ་ཚང་ནང་ལ་སྤུ་གུ་དེ་ཚོ་གི་ཉིན་སློབ་གྲྭ་ལ་འགྲོ་དུས་སྐབས་སུ་ཉིན་གུང་གི་ཟ་མ་དང་དེ་འདྲ་མི་འདྲ་ཞིག་དེ་རིགས་སུ་འགྱུར་བ་ནང་ལ་བླུག་གི་འདུག་ཨ། འགྱིག་ཤོག་བྲག་ཤོག་ཨོ་འདི་གི་སྒམ་ལ་ཡག་པོ་ཞིག་ལྟ་ན་རྒྱབ་ལོགས་ལ་ཨེ་འདྲ་རྟགས་ཤིག་ཡོད་རེད། ལྟ་ན་འདི་རྟགས་འདི་ཡོངས་གྲགས་འདྲ་བོ་རེད། སྤྱིར་བཏང་རྒྱལ་ཁབ་ཅིག་ལ་གཅིག་པོ་མ་རེད། ག་བ་ག་ས་མཐོང་གི་རེད། ད་ན་དེ་ན་ཨའི་ཁི་ཡ་དེ་ཡ། ད་དེང་སང་རྒྱ་གར་ལ་ཡང་ཚོང་ཁང་སྒོ་ཕྱེ་བཞག་འདུག་ཨ། ཡན་ལག་གཅིག་གཉིས། འདི་སྒང་ལ་ཡང་ག་བ་ད་མཚམས་མཚམས་ལ་དེ་ལ་ཡང་དེ་རྟགས་ཤིག་བྲིས་བཞག་འདུག་ཨ། རྟགས་བརྒྱབ་བཞག་འདུག་ཨ། དེ་ཡང་རྟགས་གཞན་པ་ཞིག་འདུག་དེ་ད་གྲང་འཁྱག་སྒམ་ནང་ལ་བླུག་ཆོག་ག་གི་རྟགས་རེད། འགྱིག་ཁ་ཤས་ཡང་ཅིག་དཔེ་ཆུ་ཁོལ་ནང་ལ་བླུག་ན་འགྲིག་གི་རེད། ཡང་ཁ་ཤས་བླུག་ན་འགྲིག་གི་མ་རེད། ཁ་ཤས་འཁྱག་སྒམ་ནང་བླུག་ན་འགྲིག་གི་རེད། ཁ་ཤས་འགྲིག་གི་མ་རེད། ན་འདི་རྟགས་དེ་དངོས་གནས་དཔེ་གལ་ཆེན་པོ་རེད། དེ་ག་རེ་སྟོན་གྱི་ཡོད་ཟེར་ན། ག་རེ་མཚོན་གྱི་ཡོད་ཟེར་ན། ནི་འདི་སྣོད་ཡིན་ན་རེད། འགྱིག་དམ་ཡིན་ན་རེད། འགྱིག་ཤོག་ཡིན་ན་རེད། དེ་ལྟ་བུ་ཡིན་ན་དེ་ནང་ལ་ཟ་མ་བླུག་ཆོག་ག་གི་རྟགས་ཤིག་རེད། འགྱིག་གི་སྤུས་ཀ་གི་རིགས་མང་པོ་ཞེ་ཞིག་ཡོད་རེད། དཔེར་ན་ད་ང་ཚོའི་ནང་ལ་གནས་སྐབས་མེད། ཡིན་ན་ད་འདི་ཆེན་པོ་མ་གཏོགས་ཆུང་ཆུང་འདི་ནས་ཡོད་མ་རེད། ཅིག་གད་སྙིགས་བླུག་ཡ་གི་བྲག་ཤོག་ཡང་ཡོད་ར། Plastic bag། ཨོ་འདི་ཚོ་ཡང་ཨེ་འདྲ་འདྲ་བོ་ཅིག་མིག་གིས་ལྟ་ན་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་གད་སྙིགས་ནང་གད་སྙིགས་ཀྱི་འགྱིག་ཤོག་ནང་ལ། གད་སྙིགས་ཀྱི་འགྱིག་ཤོག་དམིགས་བསལ་ཁོ་རང་རྒྱུ་ཆ་ཞེ་ཡག་པོ་ཞིག་དགོས་ཀྱི་མ་རེད། ཨ་ནི་ད་དེ་ང་ཚོ་བཙོང་ན་ཡང་དེང་སང་འབོག་རིལ་དང་འབོག་རིལ་དང་ཡང་རིལ་ཏག་ཏག་ལས་གྲུབ་ཡོད་མ་རེད། ཡིན་ན་དེ་རིལ་དེ་མི་དེ་ང་ཚོ་གོན་ན་ཞེ་ད་སྐྱིད་པོ་ཡོད་མ་རེད། ན་རིལ་ཡིན་པ་ཞིག་ཆགས་ཀྱི་རེད། ད་འགྱིག་གཅིག་པ་རེད། ཁ་ཤས་ཨ་ནི་ ང་ཚོའི་ནང་ང་ཚོའི་ཐབ་ཚང་ནང་དེ་ནང་ལ་བེད་སྤྱོད་བཏང་ན་འགྲིག་གི་རེད། ཁ་ཤས་འགྲིག་གི་མ་རེད། ང་ཚོ་མིག་གིས་མཐོང་གི་མ་རེད། ཁོ་རང་བཞུར་འགྲོ་ཡ་དང་དེ་འདྲ་ཞིག་ཆགས་མ་རེད། རྟག་པར་དེ་ནས་ཆགས་མ་རེད། དེ་གད་སྙིགས་ནང་ཅིག་ཟ་མ་མ་ཡིན་པ་གི་བྲག་ཤོག་འདི་ཚོ་གི་རྒྱུ་ཆས་ད་ནང་གི་འགྱིག་ནང་ལ་ཁོ་རང་ལ་ཨ་ནི་རོགས་པ་ད་ག་ལབ་དགོས་རེད། ཁོ་རང་འཇམ་པོ་བཟོ་ཡ་དང་ཁ་དོག་དང་ཅིག་ཁྱད་ཆོས་ཏག་ཏག་ཞིག་དགོས་པ་ལ་འགྱིག་མ་ཡིན་པ་རོགས་པ་རྫས་སྦྱོར་མང་པོ་ཞིག་རྒྱབ་གི་རེད། ཨ་ནི་འདི་ནང་ལ་ཟ་མ་མ་བླུགས་ན་ཡང་གོང་ཁེ་པོ་ཡིན་པ་ཞིག་ཁོ་རང་འགྲིག་ཙམ་ཡིན་པ་ཞིག་བླུགས་ན་འགྲིག་གི་རེད། ཡིན་ན་ཡང་གཅིག་བྱས་ན་དེ་འདྲ་འདི་ནང་ལ་ཟ་མ་བླུགས་ན་ཡང་ཁོ་རང་ཅིག་ཟ་མ་ནང་ལ་ཅིག་ཟད་འགྲོ་ཡ་ལབ་དགོས་རེད། ད་ཁོ་རང་ཅིག་ད་ག་ལབ་དགོས་རེད། ལྷག་པར་དུ་ཟ་མ་སྐྱུར་མོ་གི་རིགས། ཊོ་མེ་ཊོ་ག་རེ་ཊོ་མེ་ཊོ་ལ་ག་ལབ་དགོས་ན་ཧ་གོ་མི་འདུག་བོད་སྐད་ཐོག་ནས། ཨ་ནི་ལིམ་བུ་དང་ཨ་ནི་ཡང་སྐྱུར་མོ་ཡིན་པའི་རིགས་དེ་ཚོ་དཔེ་ཨ་ནི་ཁོ་རང་ཨེ་སིཌ་ལྟ་བུ་རེད། དེ་ལ་རིགས་འགྱིག་གི་རིགས་དྲག་པོ་ཞིག་དགོས་རེད། མེད་ན་ཁོ་རང་ཨ་ནི་འགྱིག་ཕྲ་མོ་ཕྲ་མོ་ཐོན་གི་རེད། ད་དེ་གསལ་བོ་སྟོན་ཆེད་དུ་ངས་ཚོང་ཁང་ནང་ལ་གློག་བརྙན་ཞིག་བཟོས་བཞག་ཡིན། དེ་ཏིས་ལེན་སྟངས་དེ་ཏིས་ནོར་སོང་། ངས་ཁ་པར་འཛིན་སྟངས་དེ་ཡིན་ན་ད་དེ་ལྟ་ན་ཅིག་གསལ་བོ་འདྲ་བོ་ཆགས་ཀྱི་རེད་བསམ་སོང་། འགྱིག་ཤོག་བྲག་ཤོག་འདི་གི་སྒམ་སྒང་ལ་ཡིན་ནི་རྟགས་ཤིག་འདུག་དེ་སྒང་ལ་ཡང་འདུག་དེ་འཇམ་པོ་ད་མིག་གིས་ལྟ་ན་རྒྱུ་ཆ་གཅིག་པ་གཅིག་རྐྱང་རེད་འདུག་ཡིན་ན་ཡང་འདི་སྒང་ལ་ཡིན་ནི་རྟགས་བརྒྱབ་ཡོད་མ་རེད། དེ་འགྱིག་གི་གྲུབ་རྫས་དང་དེ་འགྱིག་གི་གྲུབ་རྫས་ནི་མི་འདྲ་བ་རེད། འདི་ནང་ལ་ཟ་མ་བླུགས་ཆོག་གི་རེད། འདི་ནང་ལ་ཟ་མ་བླུགས་ན་འདི་འགྱིག་འདི་ཁོ་རང་ཟ་མ་མཉམ་དུ་ཨ་ནི་ད་ཟད་འགྲོ་ད་ཅིག་འགྱིག་འདི་ཟ་མ་ནང་ལ་སླེབས་སྲིད་གི་རེད། དེ་གད་སྙིགས་ཀྱི་ཆེད་དུ་རེད། འགྱིག་ཕྲ་མོ་ཉུང་ཉུང་ཞིག་ཨ་ནི་གད་སྙིགས་ནང་ལ་ཡོང་ན་སྐྱེ་ཡོད་མ་རེད། ཡིན་ན་སོ་སོ་ཟ་མ་ནང་ལ་ཉི་མ་རྟག་པར་ཟིན་ནས་ཡོང་ན་ཡང་ན་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་དུས་བ་སོ་ཨ་ནི་ཅིག་ཁོ་ཚོ་ཨ་ནི་ཟས་ནང་ལ་ཨ་ནི་སླེབས་ན་ཡུན་རིང་པོ་ཞིག་ལ་ཨ་ནི་བྱུང་ན་གནོད་ཀྱི་རེད། Beste klant, kassa 3 gaat sluiten. U wordt verzocht van een andere kassa gebruik te maken. འགྱིག་དམ། ངོ་མ་འགྱིག་དམ་གྱི་རིགས་ཀྱི་ག་རེ་BPA free དེང་སང་འགྱིག་གི་དམ་མང་པོ་ཞིག་སྒང་ལ་རྒྱབ་གི་འདུག BPA་ཟེར་ན་ད་འགྱིག་གི་གྲུབ་རྫས་གྲུབ་སྟངས་ཤིག་རེད། ད་དེ་ནི་མ་དེ་ནང་ལ་རྫས་ཁ་ཤས་ཧོར་མོན་ལ་གཟུགས་པོ་གི་ཧོར་མོན་ལ་ཨ་ནི་ད་ཇུས་གཏོགས་བྱེད་ཀྱི་འདུག་ལབ་ཀྱི་འདུག་ང་ཚོ་སྐད་ཐོག་ལ་ད་ཅིག་གནོད་པ་བྱེད་ཀྱི་འདུག་ཤུགས་རྐྱེན། ཁོ་རང་གི་ཤུགས་རྐྱེན་དེ་ཧོར་མོན་ལ་སླེབས་ཡོང་གི་འདུག་དེ་དཔེ་ཕྱི་ནང་ཚ་བ་རེད། ད་ལྟ་བར་དུ་གཙོ་བོ་དེ་བྲག་ཤོག་དང་འགྱིག་ཤོག་སྐོར་ལ་སྤྲོ་སྣང་ཆེ་རེད། ཡིན་ན་དེ་རྟགས་དེ་འགྱིག་ཤོག་དང་འདི་ཚོ་གཅིག་པོ་འདི་གི་སྒམ་ལ་གཅིག་པོ་རྒྱབ་དགོས་མ་རེད། དཔེར་ན་ད་འདི་ཡང་ཧ་གོ་མི་འདུག་དེ་ནས་འགྱིག་ཀྲབ་ཀྲབ་ཞིག་འདུག་ང་ཚོའི་གྲང་སྒམ་ནང་ལ་ཅིག་ཉར་ཉི་མ་ཁ་ཤས་ཤིག་གི་རིང་ལ་ཨ་ནི་ཅིག་ཉར་དགོས་ན་ཨེ་འདྲ་ཞིག་འདུག་ཨོ་དེ་སྒང་ལ་ཡང་རྒྱབ་གི་རེད་ད་དེ། དེ་ལ་དེ་བྱ་དུ་བ། མཚམས་མཚམས་མ་འགྱིག་གི་གྲུབ་སྟངས་དེ་དེ་སྒང་ལ་རྒྱབ་གི་རེད་ཡང་། ཡིན་ན་དཔེར་ན་དེ་ད་དེ་གི་རིགས་ལ་དེ་ཡང་ཨའི་ཀི་ཡ་རེད། དེ་སྒང་ལ་ཡང་ཆེན་པོ་ཞིག་རྒྱབ་བཞག་ཡོད་རེད། དེ་གྲང་སྒམ་ནང་བླུགས་ཆོག་གི་རེད། ཨ་ནི་འཁྲུ་ཡ་གི་འཕྲུལ་ཆས་ཌི་ཤ་ཝ་ཤར་ནང་བླུགས་ཆོག་གི་རེད། ཨ་ནི་འདི་ཚོ་ད་ཅིག་བཟོ་དུས་བ་སུ་ཚེས་པ་ག་ཚོད་ལ་ཞིག་བཟོས་རེད་དེ། དེ་ཆེད་དུ་དེ་ད་མི་ལ་མི་མང་ལ་ཕན་ཐོགས་མ་རེད། བེད་སྤྱོད་བྱེད་མཁན་ལ་ཕན་ཐོགས་མ་རེད་ན། དེ་ཡང་གལ་ཆེན་པོ་རེད། ཁ་ཆུ་གང་ལ་འཇམ་མི་འདུག་ན་འདི་ད་སོ་སོ་ཉོ་དགོས་ར། ཨ་ནི་ཅིག་བེད་སྤྱོད་ཐེངས་མང་པོ་ད་ལྟ་དེ་བེད་སྤྱོད་བཏང་ནས་ལོ་བརྒྱད་དགུ་ལྷག་ཞིག་འགྲོ་ཚར་འདུག་དེ་ཚོ་ད་བས་ནི་ཆག་ཞོག་གི་སྒམ་ད་ཡང་འདི་སྒང་ལ་ཡང་འཇབ་ཀྱི་ཡོད་རེད། ཡིན་ན་མཚམས་མཚམས་དེ་མཐོང་ཡ་ཁག་པོ་རེད་ཁོ་རང་ཚོ། ཁྱོད་ཚང་ཀ་བ་ཤ་དེ་ལ་མཐོང་གི་ཡོད་མེད་ཧ་གོ། དེ་ལ་ཆུང་ཆུང་ཕྱིན་དེ་བཞག་འདུག་དེ། ད་དེ་ཨ་ནི་ སྨན་གྱི་སྨན་ཡང་ཁོ་རང་ཟ་མ་སྨན་ཁ་ཤས་རིགས་ནང་ལ་རྫས་སྦྱོར་དེ་ད་ཟ་མ་མ་ཡིན་པ་དོ་ཞིག་བླུགས་འདུག་བླུགས་ཀྱི་དབང་གིས་ཡང་འགྱིག་མི་འདྲ་བ་ཞིག་དགོས་རེད། དེ་དབང་གིས་སྒང་ལ་ཨེ་འདྲ་ཞིག་རྒྱབ་ཀྱི་རེད། འདི་སྒང་ལ་ཡང་རྒྱབ་བཞག་དུས་རྟགས་དེ། སོང་ཡོད་མ་སོང་། དེ་ལྟ་བུ་ཡིན་ན་ཁོ་རང་ནི་དང་པོ་ལེའུ་དང་པོ་ནང་ལ་དེ་བཤད་རྒྱུ་དེ། ཕལ་ཆེར་ཀོམ་པོ་སི་ད་100% plant based ལབ་ཡོད་དེ། ད་ཡིན་ན་ཡང་ཁ་ཤས་ཀྱིས་ཅིག་སོ་སོ་གི་ལྡུམ་ར་ནང་ལ་ཅིག་རུག་ཐུབ་པ་ཡིན་པ་ཞིག་ཆགས་མ་རེད། ཡང་དེ་ཁྱད་མཚར་ཞིག་རེད། གང་ལྟར་ད་འགྱིག་ལས་གྲུབ་ཡོད་མ་རེད། ད་ཡིན་ན་ད་སྤྱིར་བཏང་འགྱིག་དེ་ད་དེ་ལ་གཞུང་གི་ད་རྟགས་ཤིག་ཡོད་ར། འདི་ནང་ཟ་མ་བླུགས་ན་འགྲིག་གི་རེད། ཡིན་ན་ད་དུང་ཚན་རིག་པ་ཚོ་ཞིབ་འཇུག་བྱས་ནས། དཔེར་ན་མི་དེ་ཚོ་ནམ་རྒྱུན་མི་ཁ་ཤས་ནམ་རྒྱུན་ཨ་ནི་གཏེར་ཆུ་དེ་འགྱིག་དམ་ནང་ཡོད་རྒྱུ་དེ་ཉོ་གི་ར། དེ་དང་དེ་མ་དེ་མི་ཁ་ཤས་ཡང་དེ་བཏུང་གི་མ་རེད། ཡིན་ན་ད་མི་ཁོང་ཚོ་མི་24ལ་ལྐོག་ན་མི་22། The Netherlands གི་མི་22ཀྱི་ཁྲག་ལེན་ནས་ཨ་ནི་མི་17གྱི་ཁྲག་ནང་ལ་འགྱིག་ཡོད་པ་མཐོང་རེད། ད་སྤྱིར་བཏང་དེ་ཆུ་ཚོད་ཁྲག་ནང་ལ་འགྱིག་མ་ཡོང་བ་དེ་ཁག་པོ་རེད། རླུང་ནང་ལ་ཡོད་རེད། ཁྲག་ལག་ནང་ལ་ཡོད་རེད། ཁང་པའི་ནང་གི་ཁྲག་ལག་ནང་ཡོད་རེད། ཆུ་ནང་ལ་ཡོད་རེད། ཟ་མ་ནང་ལ་ཡོད་རེད། འབྲས་ནང་ལ་ཡོད་རེད། ད་ག་ཡིན་ནའི་ནང་ལ་ཡོད་རེད། ད་སྤྱིར་བཏང་ཡིན་ན་དེ་ད་ང་ཚོ་ཨ་ནི་ནང་པ་ཡིན་ན་ད་ནང་ལ་ད་འགྱུར་བ་བརྟན་པོ་རྟག་པ་ཡིན་པ་ཞིག་ཐོབ་ཡ་ཡོད་རེད། ཡིན་ན་ད་ཕྱི་ལ་ད་གང་ཐུབ་ཐུབ་བྱེད་ཡ་མ་ཐུབ་མི་འདུག་གང་ཐུབ་ཐུབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་དབང་གིས་དེ་ལྟར་ལ་ད་མི་ཁ་ཤས་ལ་ཉོ་ཡ་རག་གི་མ་རེད། ས་ཆ་ཁ་ཤས་ལ་དེ་ཚོང་ཡ་མི་འདུག་ཡ་ཁ་ཤས་ལ་དཔེ་གོང་ཆེན་པོ་ཅིག་རེད། དེ་ཡང་ཨའི་ཁི་ཡ་ནས་རེད། དེ་ན་དཔེ་ཡག་པོ་རེད། ཡིན་ན་ཁ་ཤས་ལྕགས་འགྲོ་གི་རེད་ལ་དེ་བཟང་ན་ད་དེ་རེད་ཅིག་རེད། ཡིན་ན་ཕྱིར་ཆུ་གཞན་པ་ཡག་པོ་ཡང་ཡོད་རེད། དེ་ལྟ་བུ་ཡང་ཡོད་རེད། དེ་གི་ཁ་ཆུ་ཡང་འགྱིག་རེད། ཡིན་ན་ཁ་ཆུ་དེ་སྤྱིར་བཏང་ཟ་མ་དང་མཉམ་དུ་འཕྲད་ཀྱི་ཡོད་མ་རེད། ད་ལྟ་ཡིན་ན་གལ་ཆེན་པོ་ཞིག་དེ་འདི་མེ་ལ་མ་ཡིན་ལབ་ཀྱི་རེད། འདི་ཁོ་རང་དཀར་ཡོལ་ལྟ་བུ་རེད། ཡིན་ན་ཡང་ས་ལ་ལྷུང་ན་ལྕགས་འགྲོ་གི་རེད། འདི་འགྱིག་གི་རིགས་གཅིག་རེད། ཟླ་བ་ཁ་ཤས་སྔོན་དུ་སྦེལ་ཇམ་ལ་བཀག་སྡོམ་བྱས་རེད་གཞུང་དེ། ད་ལྟ་ཚོང་ཆོག་མ་རེད། གང་ཡིན་ཟེར་ན་འདི་ལ་སྦྱར་རྩི་ཞིག་དེ་ན་འདི་སྒྲུབ་པའི་ཆེད་དུ་འདི་ནང་སྦྱར་རྩི་གི་རིགས་གཅིག་ཡོད་རེད། དེ་ཀན་སར་སླེབས་པ་ལ་ཅིག་ཕན་ཐོགས་ཡོད་རེད། ཅིག་ཀན་སར་ལ་རོགས་པ་བྱེད་ཀྱི་ཡོད་རེད། ཀན་སར་ཡོང་སླེབས་པ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་རྒྱ་གར་ནང་ལ་དཔེ་མང་པོ་ཚོང་གི་འདུག་ཡིན་ནའང་རྒྱ་གར་ནང་ལ་ཡང་ད་ལྟ་དེ་ང་ལ་སྡེར་མ་མེད། ཡིན་ན་དེ་ནས་stainless steel ལྕགས་ཨ་ནི་རྩ་མ་རྒྱབ་རྒྱུ་རིགས་དེ་ནས་ཕོར་པ་དང་ལྕགས་ཐུར་མ་དང་། སྤྱིར་བཏང་ཐུར་མ་མང་ཤོས་stainless steel ལ་གྲུབ་ཡོད་རེད། ཡིན་ན་སྡེར་མ་ཡང་ཉོ་ཡོད་རེད། དེ་འདི་ལས་འདི་གཞན་པ་མེ་ལ་མ་ཡིན་ལས་དེ་གོང་ཆེ་གི་རེད། ཡིན་ན་ཡང་ད་ཡག་པོ་བདག་པོ་རྒྱག་ན་མི་ཚེ་གང་གང་ཞིག་རིང་ལ་ཨ་ནི་བེད་སྤྱོད་བཏང་ཡོད་རག་གི་རེད། དེ་ནས་ད་ལྟ་ད་དང་པོ་འགྱིག་ཤོག་དེའི་སྐོར་ལ་སྐད་བཤད་ནས་ད་ག་ལེ་ག་ལེ་གཞན་པ་དཔེ་གཞན་པ་ཞིག་ལ་སླེབས་འགྲོ་གི་འདུག་ན། ཐབ་ཚང་དང་ཅི་ལྟར་སོ་སོའི་མི་ཚེ་ལ་དེ་དཔེར་ན་ད་མི་ཚེ་ལ་ལབ་གི་འདུག་ཅི་ལྟར་འཚོ་བ་ལ་ཅི་འཚོ་བ་ཅི་ང་ཚོ་ག་རེ་ཨིན་ཇིའི་ཐོག་ནས་འཚོ་བ་བྱེད་ཐུབ་པའི་དངོས་རྫས་ད་དེ་འདི་དང་ཟ་མ་བཏུང་ཡ་ངང་ལག་ག་རེ་ཡིན་ན་མོ་ཊ་ད་དེ་ཚོ་ཉོ་དགོས་ར། ད་མི་ཚང་མ་མོ་ཊ་ཉོ་དགོས་ཀྱི་ཡོད་མ་རེད། ཡིན་ན་ད་ཚང་མ་ཆུ་དང་ཟ་མ་ཉོ་དགོས་ཀྱི་ར། དུག་ལོག་ཉོ་དགོས་ཀྱི་ར། ཡིན་ན་ད་ཅིག་ཡང་དེ་ལྟ་བུ་ཡིན་ན་འཇོག་ཁེ་གི་རེད། ངོ་མ་རྒྱ་གར་ལ་ཉོ་རེད། དེ་ཡང་100%་སྲིན་བལ་རེད། 100%་བོ་སྲིན་བལ་རེད། དེ་ནང་འགྱིག་ཡོད་མ་རེད། དེ་ཡང་ཅིག་ཁོར་ཡུག་ལ་དཔེ་མི་སྲིད་པའི་ཕན་ཐོགས་ཡོད་རེད། ད་སྟོང་ག་དང་གཟན་ཤམ་ཐབས་དེ་ཚོ་སྲིན་བལ་ཡིན་པ་ཅིག་གི་རག་ཁག་པོ་རེད། ཡིན་ན་ད་ག་ཚོད་ངས་འཚོལ་བཞིན་པ་རེད། ད་འཚོལ་བཞིན་ཡོད། འཚོལ་བཞིན་ཡོད། དེ་ནས་གཞན་པ་ཅིག་དེ་ང་ཚོ་ཐབ་ཚང་ནང་དེ་འདྲ་ཞིག་བེད་སྤྱོད་བཏང་གི་འདུག་ད་ལྟ་ད་སྦེལ་ཇམ་ལ་དེ་ཚོང་ནས་ཤུགས་ཤིག་འགྲོ་མི་འདུག་ད་ལོ་གཅིག་དང་ཕྱེད་ཀ་མ་གཏོགས་འགྲོ་ཡོད་མ་རེད། དེ་ཡིན་ན་དེ་ལྷོ་ཨ་རི་གི་ད་མེག་སི་ཀོ་གི་དེ་ལ་རྩི་ཤིང་ཞིག་ཡོད་རེད། དེ་གི་ད་དེ་ལས་ད་སྤུ་དང་ཞིག་བཟོ་གི་ཡོད་རེད། དེ་འགྱིག་མ་རེད། ཡིན་ན་འདི་གང་གི་དེ་ཤིང་རེད། དེ་ཁོ་གཉིས་ཀྱི་ཨ་ནི་འཇོན་ཐང་གཅིག་པ་གཅིག་རྐྱང་རེད། གོང་ཚད་ཡང་དེའི་གོང་ཁེ་གི་རེད། དེ་ཡང་སྤྱིར་བཏང་ཡང་ཡུ་བ་ཞིག་ཡོད་རེད། ལྕགས་ཀྱི། དེ་ད་ནང་ང་ཚོ་ཡོད་མ་རེད། མཚམས་མཚམས་ཡང་ecological alternative་ད་ཅིག་ཁོར་ཅིག་ཤིང་ལས་གྲུབ་རྒྱུ་ཡང་ན་འགྱིག་ལས་གྲུབ་རྒྱུ་མ་ཡིན་པ་གི་ཚབ་ཅིག་ཉོས་ན་ཡང་ཅི་ད་ལས་ཀ་བེད་སྤྱོད་ད་ལས་ཀ་ཏག་ཏག་མ་བྱེད་ཡ་ད་ཨེ་འདྲ་མང་པོ་ཡོད་རེད། དཔེར་ན་ང་ཚོ་ཨ་ནི་དུག་ལོག་འཁྲུ་དུས་སྐབས་སུ་དྲག་ཤོས་ཡོད་རེད། དེ་ཨ་ནི་ecological་གི་རིགས་ཤིག་ཡོད་རེད། ཁོར་ཡུག་ལ་ཞེ་དྲག་མ་གནོད་ཡ་གི་རིགས་ཤིག་ཡོད་རེད། དེ་ཆུ་ནི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་དེ་བེད་སྤྱོད་བཏང་ན་ཨ་མ་ང་གཉིས་དུག་ལོག་གཙང་མ་ཆགས་མི་འདུག་དེ་བྱས་ན་ཡང་ཐེངས་མ་གཉིས་གསུམ་ཞིག་འཁྲུ་དགོས་བྱུང་རེད། དེ་ཆུ་མང་པོ་ཞིག་འཕྲོ་བརླག་བཏང་གི་རེད། དེ་ནས་སྤྱིར་བཏང་གི་དྲག་ཤོས་བེད་སྤྱོད་བཏང་ན་དེ་སི་ཡག་ག་ཨེ་ཡིན་ན། ད་ལྟ་དེ་ཡང་དེ་སྐོར་ལ་བཤད་ཡ་མང་པོ་ཡོད་རེད། གང་ལྟར་ཀྱང་དེ་དེང་སང་དེ་འགྱིག་གི་ཤམ་བུ་དེ་ལས་གོང་ཁེ་ཡོད་རེད། ཁོ་རང་གི་ཨ་ནི་འཇོན་ཐང་གཅིག་པ་གཅིག་རྐྱང་རེད། དེ་ནས་གཞན་པ་རྦད་དེ་འགྱིག་མ་ཡིན་པ་ཞིག་ཡང་དེ་ཚོ་ཚང་མ་འདི་ལ་ཅིག་བསམ་བློ་བཏང་ན་ཁོར་ཡུག་དང་ཅིག་སོ་སོ་ཕར་གཞན་ལ་གནོད་པ་བྱེད་ཀྱི་ད་དེ་ཅིག་ཉུང་དུ་བཏང་ཐུབ་ཀྱི་ཡོད་ར། ད་དེ་མ་ཡིན་པ་ཡང་ང་ཚོ་liquid detergent་ད་དུག་ལོག་འཁྲུ་བྱེད་དུས་ཨ་ནི་དག་གཤེར་དང་ཨ་ནི་ཅ་ལག་དེ་འདྲའི་སྣོད་ཆས་དེ་འདྲ་འཁྲུ་དགོས་ན་གཤེར་བ་ཡིན་པ་རིགས་མང་པོ་འཚོང་གི་འདུག་རྒྱ་གར་ནང་ལ་ཡང་། དེ་ངོ་མ་འདི་ནང་ལ་ཅིག་ཁོ་རང་ཡག་པོ་འབུར་ཐུབ་པའི་ཅིག་འདི་དམིགས་བསལ་འདི་ནི་འདི་ལག་ང་འཁྲུ་ཡ་ཆེད་དུ་རེད། ཡག་པོ་འབུར་ཡ་ཆེད་དུ་འདི་ནང་ལ་འགྱིག་གི་དཔེར་ན་བུ་མོ་འདི་ཚོ་ད་བུ་དང་བུ་མོ་ནི་སྐྲ་འཁྲུ་ཡ་གི་དྲག་གཤེར་འདི་ནང་ལ་ཡང་ངོ་མ་རྡོག་རྡོག་ཨེ་ཆུང་ཆུང་ཡོད་རེད། གདོང་པ་འཁྲུ་ཡ་འདི་ནང་ལ་ཡང་ཅིག་འབུར་ཡ་ཆེད་དུ་ཅིག་བླུག་གི་ཡོད་རེད་རྒྱ་གར་ལ། དེ་དེང་སང་ཉུང་ཉུང་ཞེ་དྲག་མང་པོ་མཐོང་གི་འདུག་ཡང་ན་དེ་natural་ཡིན་པ་ཅིག་འགྱིག་མ་ཡིན་པ་ཅིག་ཨ་ནི་བྲིས་བཞག་ཡོད་རེད། དེ་འདི་ནང་ལ་ཡང་ཅིག་དེ་གི་རྡོག་རྡོག་ཆུང་ཆུང་དེ་100%་100%་བོ་ཨ་ནི་རང་བྱུང་ཁམས་ཀྱི་རྫས་ད་ལབ་དགོས་རེད། འགྱིག་མ་ཡིན་པ་ཞིག་ལས་natural་ཡིན་པ་ཞིག་ཐུབ་ཡོད་རེད། དེ་ས་དེ་ཡང་ད་དེ་ཡར་རྒྱས་འགྲོ་ཡོད་རེད། དེ་ཡང་འགྱིག་དེ་ཡང་གསར་བ་མ་རེད། རྙིང་པ་གཅིག་དང་རྙིང་པ་ལས་ད་དེ་ཚོ་འགྱིག་གི་ཤུལ་ནས་གསར་བ་ཞིག་ཐུབ་ཡོད། དེ་ཡང་ཡག་པོ་རེད། དེ་ཡིན་ན་དེ་ལས་ཡག་ག་ཡང་ཞིག་ཡོད་རེད། དེ་ལྟ་བ་རེད། ངོ་མ་མི་དེ་ཚོ་ཚང་མ་དེ་བེད་སྤྱོད་བཏང་ཡོད་རེད། དེ་ཐ་ན་ཡུལ་ནུབ་ཕྱོགས་ལ་ཁོ་རང་རྒྱལ་ཁབ་ཁ་ཤས་ཤིག་ལ་མ་གཏོགས་རག་ཡོད་མ་རེད། དེ་ཡིན་ན་དེ་ནེ་དར་ལན་སི་ནས་རེད། ཁོ་རང་ཨ་ནི་ཁ་ཤས་ཡང་ཆུ་ནི་ལས་ཀ་བྱེད་གི་མ་ལས་ཀ་ལྟ་བུ་ཅིག་དེ་ཨི་ཀོ་སྤྱིར་བཏང་གི་ཚོང་རྟགས་དེ་ཚོ་མ་ཉོས་ན་ཡང་ཞག་ཚི་ཞག་ཚང་མ་མ་འགྲོ་ཡ་དང་ལག་ང་ཚང་མ་མ་གཙང་མ་མ་ཆགས་ན་ཡག་པོ་ཡོད་མ་རེད། ཡིན་ན་དེ་དངོས་གནས་དཔེ་ལས་ཀ་ཡག་པོ་བྱེད་ཀྱི་འདུག་དེ་སྦེལ་ཇམ་དང་དེ་ནེ་དར་ལན་སི་ལ་རག་གི་འདུག་ཝེག་ཟེབ་ཟེར་གྱི་རེད། ཁྱོད་ཚོ་ཉོ་འདོད་པ་ཡིན་ན་ངས་ཨོ་ཆེན་ད་ཅིག་ནང་ལ་ཨ་ནི་དེ་མིང་བྲིས་བཞག་གོ། ཁོ་རང་དཔེ་མི་སྲིད་པའི་Dreft་ནང་བཞིན་ཡོད། Dreft་ཟེར་ན་ལྗང་ཁུ་ཞིག་ཡོད་རེད་ཙང་རྒྱ་གར་ལ་ཡོད་ཡོད་རེད། ཕལ་ཆེར་མིང་མི་འདྲ་བ་ཞིག་བྱ་དགོས་འདུག་ན་ཡོད་ཡོད་རེད། ལྗང་ཁུ་ཞིག་རེད། ཨ་ནི་སྣོད་ཆས་དེ་ཚོ་འཁྲུ་ཡའི་རིགས་གཤེར་བ་ཡིན་པ་ཞིག་རེད། དག་ཁོ་རང་དཔེ་ཡག་པོ་འཁྲུ་གི་ཡོད་རེད། ཞག་ཚང་མ་མེད་ཡ་བཟོ་གི་འདུག་ཡང་དེ་གཅིག་པ་གཅིག་རྐྱང་རེད། དེ་ད་རང་ལས་ཀ་དཔེ་ཡག་པོ་བྱེད་འདུག་ལྦུ་བ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་འདུག་ཡིན་ན་དེ་བཟོ་བའི་ཆེད་དུ་དེ་ནང་ལ་བརྒྱ་ཆ་ཁ་ཤས་ནང་ལ་90%་ཆུ་ཡོད་རེད། དེ་ཆུ་ཡར་སྤྲོ་ཆས་རླངས་འཁོར་ནང་ལ་ཡར་ཁྱེར་མར་ཁྱེར་ཚང་མ་ཅིག་ཆུ་ད་ས་ཆ་ཟེར་ན་ད་བཞག་ས་མང་པོ་ཞེ་པོ་ཞིག་འགྲོ་གི་རེད། དེ་ཆུ་90%་ཡིན་པ། དེ་ནང་ལ་སྤྱིར་བཏང་དངོས་གནས་བྱས་ན་ཆུ་དེ་ཡོད་ན་སྙིང་རྗེ་བོ་འདྲ་བོ་ཆགས་ཀྱི་རེད། མི་དེ་ཚོ་བེད་སྤྱོད་བཏང་ཕྱིར་སྟབས་བདེ་བོ་ཆགས་ཀྱི་རེད། དེ་འཇམ་པོ་ཡིན་ན་དེ་སྒང་ལ་དེ་འབུར་དགོས་རེད། དེ་དབང་གིས་དེ་འཇམ་པོ་དེ་སྐད་གྲགས་ཆེ་ཡ་ཡོད་ན་ཧ་གོ་མ་སོང་། ད་ཡིན་ན་དེ་ནང་ལ་ཆུ་ཡོད་མ་རེད། ཡང་ན་ཧ་ཅང་ཉུང་ཉུང་ཡོད་རེད། དེ་དབང་གིས་ཡང་ཁོ་ཁོར་ཡུག་ལ་དེ་ད་གནོད་གི་མི་འདུག་ཟེར་ལབ་ཐུབ་གི་མི་འདུག་ཡིན་ན་དེ་གཞན་པ་དེ་ལས་གནོད་པ་ཆུང་བ་ཡོད་རེད། འོ་ད་དེ་གོང་ད་ལྟ་འདྲ་དེ་སྐད་ཆ་བཤད་ཡང་ཆར་མང་སོང་། ད་ཡིན་ན་དེ་ནང་ལ་གཅིག་བྱས་ན་ཁྱོད་ཚོ་ལ་ཕན་ཐོགས་བྱེད་ཡ་དང་ག་ལབ་དགོས་རེད། ད་ཅིག་ཡོད་ཡ་རེ་བ་རེ་བ་ཕན་ཐོགས་ཁྱོད་ཚོ་ལ་ཕན་ཐོགས་ཡོད་ཡ་སྐད་ཆ་ཕན་ཐོགས་བྱེད་ཡ་གི་རེ་བ་ཡོད།